ལྷོ་ཀོ་རི་ཡའི་སོལ་གྲོང་ཁྱེར་དུ་ཉེས་འཛུགས་ཕོག་པའི་སྲིད་འཛིན་ཡུན་གྱི་བཞུགས་གནས་ཀྱི་ཕྱི་ལ་རྒྱབ་སྐྱོར་བ་ཚོས་ཉིན་མང་པོར་ཉེན་རྟོག་པ་རྣམས་བཀག་ཡོད་པ་རེད། འོན་ཀྱང་གཟའ་ལྷག་པའི་ཉིན་ཉེན་རྟོག་པའི་གྲངས་འབོར་ཆེ་བ་འབྱོར་བའི་སྐབས་སུ་བཀག་སྡོམ་བྱེད་རྒྱུའི་ནུས་པ་འདང་མེད་པ་རེད། ཡུན་དང་ཁོང་གི་ཁྲིམས་རྩོད་པ་ཚོར་ཉེན་རྟོག་པ་ཚོས་ཆུ་ཚོད་ཁ་ཤས་ལ་བཀའ་མོལ་གནང་བའི་རྗེས་ལ། འཚེ་བའི་དོན་རྐྱེན་མ་བྱུང་བའི་ཐོག་ནས་འགལ་བ་དེ་སེལ་ཐུབ་ཡོད་པ་རེད། གནས་སྟངས་ཁག་པོ་ཡོད་བཞིན་དུ་སྲིད་འཛིན་གྱི་གཟུགས་བརྙན་སྲུང་སྐྱོབ་གནང་སྟེ་ཡུན་མོ་ཊའི་རུ་སྒྲིག་ནང་ཐོན་ཡོད་པ་རེད། ཁོང་ནི་ལྷོ་ཀོ་རི་ཡའི་ལས་ཐོག་སྲིད་འཛིན་བཀག་ཉར་བྱས་པ་ཐེངས་དང་པོ་རེད་འདུག་ཟླ་བ་སྔོན་མར་ཁོང་གིས་རྒྱལ་ཁབ་ནང་དྲག་པོའི་ཁྲིམས་བཏང་བར་གྱེན་ལོག་བྱས་པའི་ཉེས་འཛུགས་ཕོག་ཡོད། བཀག་ཉར་མ་བྱས་པའི་སྔོན་ལ་སྒྲ་འཇུག་བྱས་པའི་བརྙན་ནང་ཡུན་གྱིས་ལངས་ཕྱོགས་མཁྲེགས་པོ་བཟུང་ཡོད། 불법이 자행되고 무효 གཞི་རྩ་མེད་པའི་འཛིན་བཟུང་བཀའ་རྒྱར་བརྟེན་ནས་དེ་འདྲའི་ཁྲིམས་འགལ་གྱི་ལས་དོན་དང་བཙན་དབང་གི་བརྒྱུད་རིམ་བསྐྱར་ཟློས་བྱས་པ་ནི་ཤིན་ཏུ་ཐབས་སྡུག་པོ་རེད་ཅེས་བརྗོད་འདུག་ལྷོ་ཀོ་རི་ཡའི་གཞུང་གིས་ཁྲིམས་མཐུན་གྱི་འཛིན་བཟུང་བཀའ་རྒྱ་མ་ལེན་པའི་ཆུ་ཚོད་48ཀྱི་སྔོན་ལ་ཡུན་བཀག་ཉར་བྱེད་ཆོག་གི་ཡོད་པ་རེད། ཡུན་སུག་ཡོལ་གྱིས་གྱེན་ལོག་བྱས་པའི་ཞིབ་འཇུག་གྱོད་དོན་ལ་གདོང་ལེན་བྱེད་དགོས་པ་མ་ཟད། རྒྱལ་ཁབ་ཀྱི་རྩ་ཁྲིམས་སྲུང་སྐྱོབ་ཁྲིམས་ཁང་གིས་དེ་སྔོན་གྲོས་ཚོགས་ཀྱིས་ཁོང་སྲིད་འཛིན་ནས་ཉེས་འཛུགས་ཕྱིར་འབུད་བཏང་བའི་རྗེས་ལ་ཁོང་གཞུང་འབྲེལ་སྒོ་ནས་སྤོས་རྒྱུ་ཡང་ན་བསྐྱར་གསོ་གནང་མིན་གྱི་ཐག་གཅོད་མགྱོགས་པོ་གནང་རྒྱུ་ཡིན་པ་རེད། སྦིལ་གྷེ་ལོ་ཡིས་བཏང་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།